ཉིན་མོ་བདེ་ལེགས་མཚན་བདེ་ལེགས་ཉི་མའི་གུང་ཡང་བདེ་ལེགས་ཤིང་ཉི་མའི་ཚོགས་དང་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས། རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་ཨ་ནི་ད་ལྟ་ཕུན་ཚོགས་ཁང་གསར་ཞེས་བྱས་ད་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་ཁུངས་ཙམ་མ་ཡིན་པའི་གི་ལས་ཁུངས་ཀྱི་ཁྱབ་འོག་གི་སྡེ་ཚན་འགའ་ཤས་ཅིག་དང་ཨ་ནི་མ་འོངས་པ་ལས་ཁུངས་རང་གི་དཔལ་འབྱོར་རྒྱབ་རྟེན་ལ་ཕན་པའི་གི་ད་འཛུགས་སྐྲུན། ད་འབུམ་300་མན་ཞིག་གི་འགྲོ་སོང་བཏང་བྱས་འདུག་ཕྱིན་ལེགས་གྲུབ་ཟིན་པའི་གི་ལེགས་གྲུབ་ཟིན་པ་དང་སྟབས་བསྟུན་བྱས་ད་དེ་རིང་སྒོ་འབྱེད་འདུག་ཕྱིན་བྱེད་ཀྱི་ཡོད་རེད། དེའི་ནང་ཆོས་རྣམ་པའི་གི་སྐྱབས་གནས་དགེ་འདུན་རྣམ་པ་དང་། བཀུར་འོས་སྤྱི་འཐུས་དང་ནང་བཞིན་གྱི་ནང་སྲིད་ལས་ཁུངས་ཀྱི་དྲུང་ཆེས་དབུས་པའི་གི་ནང་སྲིད་ལས་ཁུངས་ཀྱི་ལས་བྱེད་རྣམ་པ་དང་། རྡ་རམ་ས་ལ་ས་གནས་འགོ་འཛིན་གྱིས་དབུས་པའི་གི་ལས་བྱེད་རྣམ་པ། དེ་རིང་འདིར་ཆེད་མངགས་ཆིབས་བསྒྱུར་གནང་བའི་གི་གཞུང་འབྲེལ་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཀྱི་སྐུ་ཚབ་ཚང་མ་ལ་ཡང་ངས་བཀའ་ཤག་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱི་བཏང་དེང་གི་ས་གནས་འགོ་འཛིན་གྱིས་གསུངས་པ་ནང་བཞིན་རེད། དེ་བཀའ་ཤག་སྐབས་སྔོན་མའི་གི་ཆོག་མཆན་གནང་བྱས། ནང་སྲིད་ལས་ཁུངས་ཀྱི་སྟངས་འཛིན་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་ཨ་ནི་བཀོད་ཇུས་དང་ལས་དོན་སྟངས་འཛིན་བྱས་པའི་ཐོག་ནས་འགྲུབ་བཞག་པ་ཆགས་ཀྱི་ཡོད་རེད། ཨ་ནི་ཁང་པ་དེ་འདྲ་ཞིག་རྒྱབ་དགོས་དུས་ཙམ་པ་ལ་མི་གཅིག་གཉིས་གཅིག་གིས་ཡོང་མཁན་ཅིག་མ་རེད། དེ་ཡིན་དུས་ཁོ་མི་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་དེའི་ནང་ད་དཀའ་ལས་རྒྱག་མཁན་རེ་རེ་གཉིས་རེ་ངས་དྲན་གྱི་མ་རེད། ངས་ཤེས་ཀྱི་མ་རེད། ད་ངས་དྲན་གྱི་མ་རེད། ཡིན་ནའི་སུ་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོག་ལ་ཡང་ཨ་ནི་དེ་འདྲའི་ཅིག་ད་ད་ལྟའི་རྡ་རམ་ས་ལ་ས་ཆ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དེའི་ནང་ལོགས་ནས་ད་གིན་ལོ་རྒྱུས་ནང་གསུངས་པ་ནང་བཞིན་ཕྱིན་ད་སྔོན་མ་སྨན་རྩིས་ཁང་གི་ས་ཆ་ཡིན་བསྡད་པ་ཅིག་དང་། ཨ་ནི་ད་ལྟ་དེ་ཞལ་འདེབས་རྒྱག་མཁན་ནང་ལོགས་ནས་རིན་པོ་ཆེ་རྣམ་པ་ཕུད་པའི་སྨན་རྩིས་ཁང་ཨེམ་ཆི་མང་བ་ཆགས་མཁན་བཟོ་འདྲ་ཞིག་ཨེམ་ཆི་སྨན་རྩིས་ཁང་ཨེམ་ཆི་ཚོ་གནས་སྟངས་ཨོ་ཙི་ཡག་པོ་འདུག་ན་གཞུང་བ་སྨན་པའི་ལྷན་ཚོགས་ལ་ཏོག་ཙམ་ཏོག་ཙམ་རོགས་པ་བྱ་དགོས་འདུག་ཟེར་ཞུ། གཞན་པ་གཅིག་པོ་མེད་མི་བྱེད། སྨན་པའི་ལྷན་ཚོགས་དེ་ཚགས་ཚུད་པོ་བཟོ་དགོས་འདུག་འོ་འདུག་བྱས་གང་ལྟར་ད་རིང་འདིའི་གི་ལས་གཞི་འདིའི་སྒང་ལ་ཡང་རིན་པོ་ཆེ་རིན་པོ་ཆེ་དབུས་པའི་གི་ཨ་ནི་གཞན་པ་ཞལ་འདེབས་གནང་མཁན་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་འདོད་པ་བྱུང་། སྤྱིར་བཏང་ང་ཚོ་ལས་གཞི་ག་འདྲ་ཞིག་ཡིན་པ་ཡིན་ནའི་ཅིག་དབུས་ནས་ཞུ་དགོས་ཡ་དེ་གས་དེ་ང་ཚོས་མར་མཐུན་རྐྱེན་སྦྱར་ཐུབ་ཡ་དེ་སྦྱར་གྱི་རེད། དེ་ཡིན་པ་ཡིན་ནའི་ཡང་སོ་སོའི་ངོས་ནས་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས། ད་ལྟ་དེ་འགྲོ་སོང་ནང་ལོགས་ལ་ད་བརྒྱ་ཆ་དེ་མ་འདྲ་མ་འདྲ་རེ་ཞིག་གོ་བསྡད་སོང་། ད་གང་ལྟར་80་ཡིན་ནའི་རེད། 85་ཡིན་ནའི་རེད། དེ་འདྲས་ཅིག་ནང་སྲིད་ནས་མར་གནང་། གཞན་པ་ས་གནས་རང་ནས་ཐབས་ཤེས་གནང་ཡ་ཟེར་ཡ་དེ་ང་རང་འདྲ་པོ་ཆ་བཞག་པ་ཡིན་ན་ད་ལྟ་ངས་སྐད་ཆ་ད་ང་ཡང་སླེབས་བྱས་སྐད་ཆ་དྲི་གི་བསྡད་པ་རེད་མ་གཏོགས་ཅིག་ངས་ཤེས་ཡོད་མ་རེད། དེ་མི་མང་གི་ཚོགས་ཁང་ཅིག་ཡིན་པ་སོང་ཙང་མི་མང་མི་རེ་ངོ་རེ་གིས་ཏོག་ཙམ་ཅིག་དེའི་ནང་ལོགས་ལ་ཡང་མཐུན་འགྱུར་ཅིག་སྦྱར་ཡོད་ན། སོ་སོའི་གི་ཡིན་བསམ་པའི་གི་བསམ་བློ་ཅིག་ཡོང་གི་རེད་པ། དཔལ་འབྱོར་ཡོད་མཁན་ཁ་ཤས་ཅིག་ལ་ཡང་ ཞུས་བྱས་སྤྱི་བཏང་གི་འདུག་བྱས་འགྲུབ་ཐུབ་པ་ད་ཡག་པོ་ཞེ་པོ་རེད་དེ། ཡིན་ནའི་མང་ཚོགས་ཀྱི་འགན་འདི་ག་འདྲས་ལ་ཆགས་ཀྱི་ཡོད་ན་བསམ་བསམ་ཡོད་ཅིག་ག་ཚོད་འདི་སྤྱི་པའི་ས་ཆ་རེད། སྤྱི་པའི་གི་ཆེད་དུ་རེད། ཨ་ནི་སོ་སོའི་ཆེད་དུ་ཡིན་དུས་ཙམ་པ་ལ་སོ་སོ་ལ་འགན་ཅིག་སླེབས་ཀྱི་ཡོད་བསམ་བསམ་འདྲ་པོ་ཅིག་བྱས་བྱས། ཅིག་ལས་གཞི་ག་འདྲས་འདྲ་པོ་ཕྱིན་པ་ཡིན་ནའི་དབུས་ནས་ལས་གཞི་རྒྱ་ཆེ་ཆུང་ག་འདྲས་ཅིག་སྤེལ་གྱི་ཡོད་མེད་ལ་མ་ལྟོས་པའི་གི་ས་གནས་སོ་སོ་སོ་ནས་ལས་གཞི་བྱེ་བྲག་པ་རེ་རེ་རེ་སྒང་ལ་ཡང་ས་གནས་སོ་སོ་སོ་ནས་འགན་འཁུར་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཅེས་མཐོང་སོང་། ད་ལྟའི་སྐད་ཆ་དྲིས་པའི་སྐབས་ལ་འབུམ་50་ལྷག་ཞིག་གནང་མཁན་ནི་ད་ལྟ་དེ་ནས་མཚན་བྱང་སྙན་སྒྲོན་ཞུས་པ་ད་ག་རང་ཡང་མ་གཏོགས་ཅིག་གི་ཨ་ནི་མང་ཚོགས་ནས་ཅིག་དེའི་ནང་ལ་འགན་འཁྱེར་བྱས་སོ་སོའི་གི་ཡིན་བསམ་པའི་གི་སྣང་བ་འདིའི་ཐོག་ནས་ཅིག་རྣམ་པ་མ་ཐོན་མཁན་བཟོ་འདྲ་ཅིག་འདུག་སེ་ཡོང་འདུག་དེ་ཡིན་དུས་ཙམ་པ་མ་འོངས་པ་མང་ཚོགས་ཀྱི་ལས་གཞི་ག་རེ་ཕྱིན་པ་ཡིན་ནའི་མང་ཚོགས་ཀྱི་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དངུལ་ཡོད་མཁན་སུ་ཡིན་པ་ཡིན་ནའི་ཁོ་བེད་སྤྱོད་ཏག་ཏག་ཅིག་ལ་བཏང་པ་རེད་ཡིན་པ་ཡིན་ན་ཁོ་ལ་ཡ་དགེ་མཚན་ཅིག་ཡོད་རེད། བེད་སྤྱོད་ཏག་ཏག་མ་བཏང་པ་ཡིན་ན་ནི་ཆོ་ས་གལ་ཡོད་མ་རེད། དངུལ་རོགས་བྱེད་ཡ་དེ་ཚོས་དངུལ་དགོས་མཁོ་ཅན་ནས་ཡང་རོགས་བྱེད་ཐུབ་པ་ཡིན་ན་དངུལ་འདི་ལ་རིན་ཐང་ཅིག་ཡོད་རེད། དངུལ་ཡོད་མཁན་ཅིག་ལ་ཡང་དངུལ་སྤྲད་པ་ཡིན་ནའི་ཁོ་ལ་རིན་ཐང་གལ་ཡོད་མ་རེད། ཁོ་སོ་སོ་ལ་ཡོད་བསྡད་པ་རེད་བ། འདི་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡང་འདི་རེད། ད་ད་གིན་ངས་འགོ་བརྗོད་ཞུས་པ་ནང་བཞིན་བྱས་ནས་ཁ་སང་སྔོན་མ་གྲོས་ཚོགས་ལ་སྙན་སེང་ཞུས་ཡོད། བཀའ་ཤག་སྐབས་སྔོན་མའི་གི་སྲིད་བྱུས་ཟིན་བཞག་པའི་ནང་ལོགས་ནས་གཅིག་དེ་ད་ལྟ་གཞིས་ཁག་སོ་སོ་སོའི་ནང་ལོགས་ལ་ཨ་ནི་གཅིག་ག་ཚོད་རེད། ད་ཚོང་ལས་གཉེར་ཡག་གི་གནས་སྟངས་དང་ཁོར་ཡུག་ཅིག་ཡོད་པ་ཡིན་ན་ཨ་ནི་གཞིས་ཁག་དེ་ཚོ་སོ་སོ་སོའི་ནང་ལ་ཡང་ས་གནས་འགོ་འཛིན་ལས་ཁུངས་ཚོས་མ་འོངས་པ་སོ་སོའི་འགྲོ་སོང་བཏང་ཡག་གི་ཆེད་དུ་ཨ་ནི་ཚོང་ལས་གཉེར་ས་དང་དེ་འདྲའི་གི་མཐུན་རྐྱེན་སྦྱར་ཐུབ་ཡ་ཨ་ནི་མགྲོན་ཁང་ལ་སོགས་པའི་གི་མཐུན་རྐྱེན་སྦྱར་ཡག་གི་འབད་བརྩོན་ཅིག་སྔོན་མ་ནས་གནང་ཞུ་གནང་མུས་རེད་ཤག་དེ་ཡིན་དུས་དེའི་གནང་མུས་ཀྱི་འཆར་གཞིའི་འོག་ནས་ད་ལྟ་ཁང་པ་དེ་རྒྱབ་ཐུབ་ཡག་གི་གནས་སྟངས་དེ་འདུག་སེ་ཆགས་བསྡད་ཡོད་རེད། འདི་ད་ལྟ་བཀའ་ཤག་སྐབས་16་པའི་གི་རྒྱུན་འཛིན་བྱེད་ཡག་གི་བསམ་བློ་ཞུས་ཡོད། དེ་གཞིས་ཆགས་གཞན་པ་ཡིན་པ་ཡིན་ནའི་ཨ་ནི་ཡང་ཁང་པ་བརྒྱབ། ཨ་ནི་ཚོང་ལས་གཉེར་ས་མེད་པ་དང་ཡོང་འབབ་ཡོང་ས་མེད་པའི་ཁང་པ་ཆེན་པོ་ཞིག་བརྒྱབ་བཞག་པའི་ཕན་ཐོགས་ཡག་ཞིག་གང་ཡང་མི་འདུག་ཡིན་ནའི་ས་གནས་སོ་སོ་སོའི་གནས་བབ་དང་བསྟུན་ནས་ཚོང་ལས་གཉེར་ས་དང་ས་གནས་ཀྱི་ཡོང་འབབ་ལ་ཕན་ཐོགས་ཡག་གི་གནས་སྟངས་ཅིག་ཡོད་པ་ཡིན་ན་དེ་ཚོ་དྲང་དེ་ང་ཚོ་མུ་མཐུད་ནས་ནང་སྲིད་ལས་ཁུངས་ནས་རོགས་བྱེད་ཡག་གི་བསམ་བློ་ཅིག་ད་ལྟ་ཡོད་ཡོད་པ་རེད། མ་འོངས་པ་ཡིན་ནའི་དེ་དེ་བཞིན་བྱས་འགྲོ་ཡ་རེད། ད་ལྟ་ས་ཆ་ཁ་ཤས་ཅིག་ལ་བཀའ་ཤག་སྐབས་སྔོན་མའི་གི་དེ་འདྲའི་མཐུན་རྐྱེན་སྦྱར་བ་དེ་འདྲ་བྱུང་ཤག་ད་ངས་ད་ལྟ་ས་ཆ་གཞིས་ཆགས་མང་པོ་ཅིག་སྐོར་བརྒྱབ་རེད། ད་ཨ་རུ་ན་ཅལ་དང་ཧི་མ་ཅལ་མ་གཏོགས་ལྷག་མེད། ཀོ་ལི་གྷལ་ལ་དེ་འདྲའི་མཐུན་རྐྱེན་སྦྱར་བྱས་ཨ་ནི་དེའི་མགྲོན་ཁང་ཚོ་ཡག་པོ་ཕྱིན་པ་ཡིན་ན་མ་འོངས་པ་གཞིས་ལས་ཁང་གི་འགྲོ་སོང་དེ་གའི་དེ་ང་ཚོ་དབུས་ནས་བཏང་མ་དགོས་པ་བྱས་བྱས་ས་གནས་རང་ནས་རང་ཁ་རང་གསོ་ཐུབ་པའི་གི་གནས་སྟངས་ཤིག་དེ་སྲིད་བྱུས་དེ་ཡག་པོ་ཞིག་འདུག་བསམ་བྱས། ཨ་ནི་བཀའ་ཤག་སྔོན་མའི་གི་ལངས་ཕྱོགས་དེ་ལས་བསྔགས་བརྗོད་ཞུས་པ་དང་སྦྲགས་བྱས་ཨ་ནི་མུ་མཐུད་ནས་མཇུག་སྐྱོང་བྱས་བསམ་བློ་དེ་གཞན་པ་ལས་ཡོད། ད་རིང་དེ་ལེགས་གྲུབ་ཟིན་པའི་གནས་སྟངས་དེའི་འོག་ནས་ད་གཞན་པ་ཡོང་འབབ་ཞེ་དྲག་བཟོ་ས་གང་ཡང་མི་འདུག་དེ་མི་གི་ཤོག་གུ་དེ་གཅིག་ཡོད་རེད་པ། ཤོག་གུ་དེ་གཅིག་ཡོད་རེད། ཤོག་གུ་དེ་ད་ལོ་མང་པོ་ནས་ཁོ་ཁེ་བཟང་བཟོ་ཡས་ཀྱི་དམིགས་ཡུལ་གཙོ་བོ་མ་རེད་བསམ་གི། ཁོ་དེ་གཙོ་བོ་དེ་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་ཞིག་བཙུགས་བཞག་པ་རེད། ཨ་ནི་ང་རང་ཚོའི་ནང་ལོགས་ནས་མི་འགའ་ཤས་ཅིག་ལ་ཡང་ལས་ཀ་སྤྲད་ཐུབ་ཀྱི་ཡོད་རེད། དེའི་དམིགས་ཡུལ་གཙོ་བོ་འདྲ་ཟིན་བྱས་ད་དེ་འདྲ་རེད་ཟིན་མ་གཏོགས་གཞན་པ་ས་གནས་འགོ་འཛིན་ལས་ཁུངས་ལ་ཡང་དམིགས་བསལ་གྱི་ཡོང་འབབ་དང་དེ་འདྲའི་གང་ཡང་མེད་དུས་ཨ་ནི་ཐོག་ཁ་ད་ལྟ་ཟ་ཁང་དེའི་ཐོག་ནས་ད་ཁང་གླ་ཞིག་ལོགས་སུ་ཡོང་པ་ཡིན་ན་ཨ་ནི་ས་གནས་འགོ་འཛིན་ལས་ཁུངས་འགྲོ་སོང་བཏང་ཡ་ལ་ཡང་ཏན་ཏན་ཐུགས་སྨན་གསོ་ཡ་དང་ཨ་ནི་ད་ལོ་70འི་རྗེས་ལ་བཙན་བྱོལ་ལ་སླེབས་པ་ནས་ལོ་70འི་རྗེས་ལ་རྡ་རམ་ས་ལ་ས་གནས་ལ་ཆ་བཞག་གི་ཡིན་ན་ད་ལྟ་ཡ་གིའི་ས་གནས་འགོ་འཛིན་ད་གིན་ས་གནས་འགོ་འཛིན་ལས་ཁུངས་མ་གིར་བཅར་བའི་སྐབས་དེ་ཆ་བཞག་གི་ཡིན་ན་ས་གནས་འགོ་འཛིན་དང་པོ་དེ་1967་ལོ་ལ་ཡང་འདུག་སེ་བཙུགས་པའི་གནས་སྟངས་འདྲ་པོ་ཅིག་འདུག་སེ་བྱུང་ཤག་ད་67་ནས་བྱས་ནས་ད་ལྟ་བར་དུ་ག་ད་ལོ་60་ལྷག་ཅིག་འདུག་སེ་ཕྱིན་བསྡད་པ་རེད། དེའི་ནང་ལོགས་ལ་ཡང་ད་ལོ་60་ཙམ་ཞིག་ནང་ལོགས་ད་གཞི་ནས་ང་ཚོ་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་ཟེར་དུས་ཙམ་པ་ཨ་ནི་དེང་སང་གི་གནས་སྟངས་དང་མཐུན་རྐྱེན་དང་གང་ཅིའི་ཐོག་ནས་འཛོམས་པའི་བསྐྲུན་ཐུབ་པ་རེད། ཨ་ནི་དེ་བཀའ་ཤག་སྐབས་སྔོན་མའི་གི་བཀའ་འཁྲོལ་གནང་ཡ་རེད། དེ་ག་རང་བཞིན་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་འགན་འཁྱེར་མཁན་རེད། ཨ་ནི་དེ་ས་གནས་འགོ་འཛིན་ལས་ཁུངས་ལ་ཡང་ས་གནས་འགོ་འཛིན་ཟུར་པ་ཀུན་དགའ་ལགས་ཀྱིས་འགན་འཁྱེར་བ་ནི་ད་ལྟའི་ས་གནས་འགོ་འཛིན་ཡིན་པ་ཡིན་ནའི་ཁོ་རང་སྐབས་དེ་དུས་ཀྱི་ལས་བྱེད་ཡིན་པ་རེད། ཚང་མས་མཉམ་རུབ་ཀྱི་ཐོག་ནས་འགྲུབ་ཡོད་རེད། ད་ ད་ད་ལྟ་ས་གནས་འགོ་འཛིན་གྱིས་གསུངས་པ་ནང་བཞིན་བྱས་ནས་ས་གནས་འགོ་འཛིན་སང་ཉིན་བརྗེ་པོ་རྒྱག་བྱས་དུས་ཚོད་ཞེ་དྲག་འགྲོ་གི་ཡོད་མ་རེད། དེའི་བར་དེ་ལ་ལས་ཀ་མང་པོ་ཞེ་པོ་ཅིག་ཐོན། ཨ་ནི་དེའི་ཁང་པ་དེ་ལྟ་དགོས་ཡ་བྱས། མི་འབོར་གྲངས་བཤེར་དེ་ཅིག་ལྟ་དགོས་ཡ་བྱས། ཨ་ནི་དེ་བ་ཅིག་ང་ཚོ་རྒྱ་གར་རང་བཙན་གྱི་ཉིན་མོ་དེ་ཡང་ཅིག་སྲུང་བརྩི་ཞུ་དགོས་ཡ། ད་དེ་ཚོ་ཕྲན་ག་དེ་འདུག་བལྟས་པའི་སྐབས་ལ་སྲུང་བརྩི་ཞུས་པའི་སྐབས་ལ་ཁོ་དུས་ཚོད་ཆུ་ཚོད་1-2་ཅིག་སྐད་ཆ་རེད་དེ། ཡིན་ནའི་གྲ་སྒྲིག་བྱེད་ཡ་ལ་ཡང་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་དུས་ཙམ་པ། ཨ་ནི་ངས་དེ་སྐྱོན་བརྗོད་འདྲ་བོ་དེ་འདྲ་ད་གས་མེད་དེ། ཡིན་ནའི་གནས་སྟངས་ཀྱི་དབང་གིས་བར་ལམ་ང་ཚོ་ད་ལྟ་སྤྱི་ཟླ་7་པའི་ཏ་རིག་18་ནས་འགོ་བཙུགས་བྱས་མི་འབོར་གྱི་གྲངས་བཤེར་གྱི་ལས་རིམ་དེ་ལ་ང་ཚོ་རྡ་རམ་ས་ལ་ཏོག་ཙམ་རྗེས་ལུས་ཐེབས་བསྡད་པའི་བཟོ་འདྲ་ཞིག་འདུག་ད་ཡང་ག་ཚོད་ད་ལྟ་མི་1500-600་ཅིག་གིས་ད་ལྟ་རྒྱང་རྒྱུ་ལྷག་བསྡད་ཤག་འདི་ཐོག་མའི་ང་ཚོའི་གི་བསམ་བློ་ནང་ནས་ཡོད་པ་ནང་བཞིན་བྱས། ནང་སྲིད་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས་ས་གནས་ལ་ཡང་ལག་བསྟར་བྱེད་པའི་སྐབས་དེ། ད་སོ་སོ་སོའི་གི་རྣམ་དཔྱོད་འདྲ་བོ་ཞིག་བཏོན་བྱས་བྱས་བསྡད་དུས་ཙམ་པ་ལ་ཡང་ང་ཚོ་ཏག་ཏག་ཅིག་གྲངས་ཀ་ཏག་ཏག་ཡོང་མ་ཡོང་དེ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་ང་ཚོ་གྲངས་ཀ་ད་ཆ་ཚང་བ་འདི་ང་ཚོ་ལས་ཀ་དེ་མཇུག་སྒྲིལ་བའི་རྗེས་ལ་ཡང་རྒྱལ་སྤྱིའི་ཁྱོན་ཡོངས་ལ་བཙན་བྱོལ་ནང་བོད་པ་ག་ཚོད་ཡོད་མེད་དེ་ང་ཚོས་ལབ་ཐུབ་ཡས་ཀྱི་གནས་སྟངས་ཅིག་འདུག་བྱས་ནས་བཟོ་ཡས་རེད་དེ། ད་ལྟ་ང་ཚོ་གྲངས་ཀ་རྒྱ་གར་རྒྱ་བལ་འབྲུག་གསུམ་ནང་གྲངས་ཀ་བསྡུས་ཟིན་པ་དང་། ཀམ་པུ་ཊར་ནང་ཡང་བཅུག་གི་བཅུག་གི་བྱས་བྱས་ས་གནས་སོ་སོ་སོའི་ཀམ་པུ་ཊར་ནང་ཡང་བཅུག་གི་བཅུག་གི་བྱས་པའི་གྲངས་ཐོ་དེ་78000་ཚར་ཞིག་སླེབས་ཀྱི་འདུག་ད་ཐོ་བརྒྱབ་པ་དང་མ་བརྒྱབ་པ་གཉིས་ཀ་བརྩིས་པ་ཡིན་ན་78000། 78000་ལྷག་ཞིག་ནང་ལོགས་ནས་ཨ་ནི་5000་ཡས་མས་ཅིག་ད་ད་ལྟ་འགེངས་ཤོག་མ་བཀང་པའི་གནས་སྟངས་འདྲ་བོ་ཞིག་འདུག་ད་ཁོ་འགེངས་ཤོག་མ་བཀང་དགོས་ཡས་ཀྱི་རྒྱུ་མཚན་ཡང་དག་ཞེ་པོ་ཅིག་སོ་སོ་ལ་ཡོད་ན་མ་གཏོགས་ཅིག་གིས་གཞན་པ་འགེངས་ཤོག་བཀང་མ་དགོས་ཡས་ཀྱི་རྒྱུ་མཚན་ཟེར་བ་ཅིག་གང་ཡང་ཡོད་མ་རེད། དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་རེད། ལུང་པ་སོ་སོ་སོའི་ནང་ལ་མི་ག་ཚོད་ཡོད་མེད་དང་སོ་སོའི་ཁྱབ་ཁོངས་ལ་མི་ག་ཚོད་ཡོད་མེད་དེ་གི་གནས་སྟངས་ག་རེ་ཡིན་མེད་ཤེས་པ་བྱས་ནས་གཞི་ནས་སྲིད་ཇུས་འདྲ་བོ་ཅིག་ཟིན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་ཚོ་གནས་སྟངས་མ་ཤེས་པའི་ཐོག་ནས་སྲིད་ཇུས་དང་ལས་གཞི་ལག་བསྟར་ཚོ་སྒྲིག་པ་བྱེད་པ་རེད་ཞེས་པ་ཡིན་ན་ཁོ་ཚད་ལྡན་ཞིག་ཡོང་ཡ་མེད་པ་ཡིན་པ་དེ་ཁོ་གསལ་པོ་རེད། ངས་ད་གིན་གྱི་བ་ཅིག་གཞོན་ནུའི་གི་དེ་སྐབས་དེ་ལས་ཅིག་ལབ་ཡ་བྱུང་། ད་ལྟ་འགེངས་ཤོག་མ་བཀང་པ་ཡིན་ན་ང་ཚོ་དེའི་གྲངས་ཐོ་ངེས་ཅན་ག་རེ་ཡོད་པ་དེ་གཞི་བཟུང་གིས་དཔེར་ན་མ་འོངས་པ་ད་འདས་པའི་ཟླ་བ་གཅིག་དང་ཕྱེད་ཀ་ཟིན་ནས་འགྲིག་འདུག་འདས་པའི་ཟླ་བ་གཅིག་དང་ཕྱེད་ཀ་ཟིན་ནང་ལོགས་ལ་ང་ཚོ་ལྷན་ཁང་ཁག་སོ་སོ་སོ་བྱས་ནས་འབྱུང་འགྱུར་གྱི་ལོ་4འི་འཆར་གཞི་ཞིག་བཟོ་གི་ཡོད་རེད། ད་ཡང་ཁ་ཤས་ཟེར་ན་ལོ་4འི་འཆར་གཞི་ག་རེ་བཟོ་གི་ཡོད་ན་ཁོ་རང་ལོ་3་ལྷག་མ་གཏོགས་ལྷག་ཡོད་མ་རེད། དེ་འདྲའི་དགོངས་མ་སྲིད་པ་མ་རེད། ལོ་4་བཟོ་དགོས་ཡོད་དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་2023 24 24 25 25 26་དེ་ད་ལྟ་བཀའ་ཤག་སྐབས་16་པའི་དེ་གི་འགན་ནང་སླེབས་ཀྱི་ཡོད་རེད། ཡིན་ནའི་26 27་གྱི་སྔོན་རྩིས་དེ་26་གི་སྤྱི་ཟླ་3་པའི་ནང་ལ་ཡང་བཟོས་ནས་ཨ་ནི་བཀའ་ཤག་གཞི་ནས་ཕེབས་ཀྱི་ཡོད་པའི་སོང་ཙང་སྔོན་རྩིས་དེ་བཟོས་དེ་བཀའ་ཤག་ད་ལྟའི་དེའི་འགན་ཆགས་འགྲོ་གི་འདུག་ད་མ་འོངས་པ་འདྲ་བོ་ཆ་བཞག་གི་ཡིན་ན་དེ་ལམ་ལུགས་ཡག་པོ་ཚད་ལྡན་ཅིག་ཆགས་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་སྲིད་སྐྱོང་ཕེབས་པ་དང་ཨ་ནི་བཀའ་ཤག་དེ་གི་ལོ་དང་པོ་དེ་ཨ་ནི་གཏན་འབེབས་སྔོན་རྩིས་དེ་གཞི་བཟུང་བྱས་ནས་ལག་བསྟར་བྱེད། འདི་ལག་བསྟར་བྱེད་པའི་དུས་ཡུན་དེའི་རིང་ག་ལ་མ་འོངས་པ་སོ་སོའི་ལོ་4-5་གི་དུས་ཡུན་འདིའི་ནང་ལོགས་ལ་ལས་གཞི་ག་རེ་བང་སྒྲིག་དགོས་ཀྱི་འདུག་དེ་ཚོ་ཕྲན་ཁ་འདི་ད་མ་འོངས་པའི་བཀའ་ཤག་འདྲ་བོ་ཞིག་ན་ལོ་5-5་གི་བང་སྒྲིག་ཡག་གི་འདུག་ཟེར་ནས་གནས་སྟངས་ཅིག་ཡོང་སྲིད་ཀྱི་རེད། ད་ལྟ་ང་ཚོ་ལས་རིམ་འདིའི་བརྒྱུད་ནས་ད་འདས་པའི་ལོ་གཅིག་རིང་ག་ལ་ང་རང་ད་སྲིད་སྐྱོང་གི་འགན་འཁྱེར་བསྡད་ཀྱི་ཡོད་རེད། ད་རིང་འདིའི་བཅར་ཡ་དེ་གའི་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཉིས་ཀ་གི་འགན་འཁྱེར་བྱས་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ལྷན་ཁང་ད་དུང་འཕར་མ་ཁ་ཤས་ཅིག་འགན་འཁྱེར་དགོས་ཡོད་སོང་ཙང་ཨ་ནི་གཞིས་ཆགས་སོ་སོ་ཕྱིན་པའི་སྐབས་ལ་ཡང་གཞིས་ཆགས་ཁྱོན་ཡོངས་ཀྱི་གནས་སྟངས་མགོ་ཚོས་ཡ། དེ་ཙམ་དུ་མ་ཡིན་པའི་གི་སྒྲིག་འཛུགས་སོ་སོ་སོའི་གི་གནས་བབ་ག་འདྲ་ཡིན་མེད། གྲོང་སྡེ་ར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 ེའི་གི་གནས་སྟངས་ག་འདྲ་ཡིན་མེད་བྱས་ནས་ཆ་ཚང་ཅིག་རྟོག་ཞིབ་བྱས། རྟོག་ཞིབ་བྱེད་པའི་བརྒྱུད་རིམ་དེའི་ཐོག་ནས་ཨ་ནི་ནང་སྲིད་ལ་ཡ་འབྲེལ་ཆགས་ཀྱི་མི་མང་གི་དགོས་མཁོ་གང་དང་གང་ཡིན་པ་དེ་ཚོ་མཉམ་དུ་ལས་བྱེད་ཕེབས་མཁན་ཚོས་ཀྱིས་ཐོ་བརྒྱབ། དེ་ནས་ནང་སྲིད་ལས་ཁུངས་ལ་ཡར་སླེབས། ནང་སྲིད་ཀྱི་ལས་རིམ་དེ་གའི་རེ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 ་བཞིན་མར་བང་སྒྲིག་གལ་ཆེ་ཆུང་དབྱེ་བ་ཕྱེ། ལས་རིམ་རེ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 ་ལ་ཡང་དངུལ་འབོར་གྱི་འགྲོ་གྲོན་ག་ཚོད་འགྲོ་གི་ཡོད་མེད་ཚོད་དཔག་བྱས། འོ་འདུག་བྱས་ནས་བང་སྒྲིག་ནས་ད་འབྱུང་འགྱུར་ལོ་4འི་ནང་ལོགས་ནས་ལོ་དང་པོ་ནང་ག་རེ་བྱེད་དགོས་ཀྱི་འདུག་གཉིས་པའི་ནང་ག་རེ་བྱེད་དགོས་ཀྱི་འདུག་གསུམ་པའི་ནང་ག་རེ་བྱེད་དགོས་ཀྱི་འདུག་བཞི་པའི་ནང་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་དེའི་བརྒྱུད་རིམ་དེའི་ཐོག་ནས་ང་ཚོ་ལས་ཀ་བྱེད་སྟངས་གཉིས་བྱེད་པར་འགྲོ་གི་ཡོད་རེད། དཔེར་ན་ད་ལྟ་འདིའི་ཆ་བཞག་གི་ཡིན་ན་ཁང་པ་འདི་རྒྱབ་ཡ་ལ་ཡ་ཨ་ནི་འཇར་མན་རོགས་ཚོགས་ནས་འབུམ་40་ཅིག་ཞུས་ཡོད་རེད། ད་ད་ལྟ་བར་དུ་མང་ཆེ་བ་ཅིག་འགྲོ་ལུགས་འགྲོ་སྟངས་འདི་ས་གནས་སོ་སོ་སོའི་གི་ས་གནས་འགོ་འཛིན་ཚོའི་འཇོན་ལོས་དང་མཁས་ལོས་དང་ གྲུབ་འབྲས་བཟོ་འདྲ་ཅིག་ལ་རག་ལས་ཀྱི་ཡོད་བཟོ་འདྲ་ཞིག་འདུག་ཁ་སང་ས་གནས་འགོ་འཛིན་རྣམ་པ་ཚོ་འཆར་གཞི་བཟོ་ཡས་དང་ཨ་ནི་རོགས་ཚོགས་ཡག་པོ་ངོ་ཤེས་ཀྱི་ཡོད་པ་ཡིན་ན་ཨ་ནི་ལམ་སང་དེ་ཚོ་བཟོས་ས་གནས་ཅིག་སླེབས་བྱས་དེ་ཕར་ཕུལ་བྱས་རོགས་ཚོགས་ཁས་ལེན་བྱུང་སོང་ན་དེ་ནང་སྲིད་དང་འབྲེལ་ཡོད་ལྷན་ཁང་ནས་འཛིན་སྐྱོང་བཀའ་འཁྲོལ་ཞུ་ཡས་ཤིག་མ་གཏོགས་ཅིག་ད་ཡིན་པ་བཟོ་འདྲ་ཞིག་རེད། ཨ་ནི་མི་སྔོན་རྩིས་ས་གནས་འཐུས་ཚོགས་ཡོད་ས་ཡིན་ན་ས་གནས་འཐུས་ཚོགས་སོ་སོ་བཀའ་འཁྲོལ་ཞུ་འགྲོ་གི་ཡོད་རེད། འོ་འདི་འདྲ་བྱས་ནས་ཅིག་འགྲོ་བསྡད་ཀྱི་འདུག་ད་ད་ལྟ་ང་ཚོའི་བཀའ་ཤག་གི་བྱེད་སྟངས་འདིའི་ཐོག་ནས་ཨ་ནི་གཞིས་ཆགས་ཁག་ཚང་མ་ལོག་གི་སོ་སོ་སོའི་གི་མི་མང་གི་དགོས་མཁོ་གང་ཡོད་པ་འདི་ནང་སྲིད་དང་འབྲེལ་ཡོད་ཡིན་ནའི་རེད། འཕྲོད་བསྟེན་དང་འབྲེལ་ཡོད་འདྲ་བོ་ཕྱིན་པ་ཡིན་ན་ད་ང་དང་ནང་སྲིད་ལས་ཁུངས་ལས་བྱེད་ཕྱིན་བྱས་ཁོ་ཤེས་ཡ་གང་ཡོད་མ་རེད། ཕྱིའི་གི་རྣམ་པ་འདྲ་བོ་དེ་ག་འདྲས་འདུག་མཐུན་རྐྱེན་ག་འདྲས་འདྲ་བོ་ཞིག་འདུག་ཅིག་ལྟ་ཡ་འདྲ་ཞིག་མ་གཏོགས་ཅིག་དེ་ལ་ཡང་ཁོ་ཅིག་ཁྱད་ལས་ཀྱི་ངོ་བོ་ཞིག་དགོས་ཀྱི་ཡོད་པ་སོང་ཙང་འཕྲོད་བསྟེན་གྱི་ལས་བྱེད་ཚོ་ས་ཁུལ་སོ་སོ་སོ་ལ་ཡ་ཆེད་མངགས་མར་བཏང་བྱས་སོ་སོ་སོའི་དགོས་མཁོ་ཚོ་ཡ་བསྡུས་ཡོད་རེད། ད་དཔལ་འབྱོར་དམིགས་བསལ་ཞེ་དྲག་བྱེད་དགོས་ཡ་ཡོད་མ་རེད། ད་བུད་མེད་ད་ལྟ་ནུས་སྟོབས་ཚན་པ་ཅིག་ཡོད་རེད་མ་གཏོགས་ཅིག་ཆོས་སྒྲིག་ཡིན་ན་ཁག་ཅིག་ཁོང་ཚོ་ཕེབས་ཐུབ་ཤག་ཁག་གཞན་པ་ཚོ་ད་ལྟ་ད་རང་ནས་བསྡད་བྱས་ཞིབ་འཇུག་བྱེད་ཡ་དང་ཤེས་རིག་ཡིན་པ་ཡིན་ན་དབུས་རང་ནས་བསྡད། ད་བདེ་སྲུང་དང་ཨ་ནི་ཕྱི་དྲིལ་དེ་གའི་དེ་ད་ག་ན་ལས་གཞི་མང་བང་སྒྲིག་བྱས་འདུག་བྱས་ནས་བྱས་ཡོང་དུས་ད་ང་ཚོ་ལས་ཀ་བྱེད་སྟངས་ཐོག་ནས་གཉིས་ཅིག་འགྱུར་བ་གཏང་གི་ཡོད་རེད། ད་གཞན་པ་མང་པོ་འགྱུར་བ་ཕྱིན་ཡོད་རེད། དེ་ཡིན་ནའི་ད་ལྟ་གཉིས་དེ་མངོན་གསལ་དོད་པོ་མེད་པ་གཉིས་གཅིག་དེ་ག་རེ་རེད་ཟེར་ན། ད་ལྟ་བར་དུ་རོགས་ཚོགས་ཚོས་ཀྱི་ས་གནས་ནས་ཡང་གང་བཏང་པ་འདི་གཞི་བཟུང་བྱས་ནས་ཁོ་རང་ཚོས་ཀྱི་ཨ་ནི་ཅིག་ལས་གཞི་འདི་ལ་བདག་པོ་རྒྱག་ཡ་དང་མཐུན་རྐྱེན་སྦྱར་ཡ་འདི་ཚོ་རེད། ད་མ་འོངས་པ་ལ་ད་མི་མང་གི་དགོས་མཁོ་ཡོངས་རྫོགས་རྡ་རམ་ས་ལ་ནས་ཡང་སླེབས་ཚར་ཡོད་པའི་སོང་ཙང་རོགས་ཚོགས་ཚོ་ས་གནས་ནས་འདི་ཞེ་དྲག་བྱེད་དགོས་ཡོད་མ་རེད། ད་མི་རེ་ཟུང་རེ་ཟུང་དང་བྱེ་བྲག་བྱེ་བྲག་དེ་འདྲ་ཡོང་སྲིད་པ་རེད། དེ་རྦད་བཀག་གི་ཡོད་མ་རེད། དེ་ཡིན་ནའི་རོགས་ཚོགས་རང་ད་དགོས་མཁོ་ཚང་མ་རྡ་རམ་ས་ལ་ནས་ཡོད་དུས་ཙམ་པ་ད་འདི་ཁོ་ཁྲོམ་ར་བཟོ་འདྲ་བྱས་བྱས་སུ་པར་མར་ཀེཊ་བཟོ་འདྲ་བྱས་དགོས་མཁོ་ཚང་མ་དེ་སྤུངས། ཨ་ནི་རོགས་དངུལ་སྤྲད་མཁན་ཚོ་གི་སོ་སོའི་དམིགས་ཡུལ་དང་མཐུན་པ་ག་རེ་ག་རེ་ག་རེ་ཆགས་ཀྱི་འདུག་དེ་གས་དེ་ཡར་ཕྱིན་བདམས། ཨ་ནི་དེ་ནས་རོགས་ཚོགས་གཞན་པ་ཚོ་ལ་ག་རེ་བྱེད་དགོས་ཀྱི་འདུག་བལྟས། ཨ་ནི་དེ་ནས་ད་རོགས་དངུལ་མ་རག་པ་ལས་དོན་ངེས་ཅན་གྱི་བྱེད་དགོས་ཡ་དེ་གས་དེ་ཡོད་པ་ཡིན་ན་ཨ་ནི་བཀའ་ཤག་རང་དངུལ་ཐབས་ཤེས་ག་འདྲ་བྱེད་དགོས་ཀྱི་འདུག་འདུག་བྱས་ནས་འཆར་གཞི་དང་ལྡན་པའི་ཐོག་ནས་བང་བསྒྲིགས་ནས་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེའི་ལམ་སྲོལ་དེ་ཡང་ས་གནས་ནས་ཨ་ནི་ས་གནས་ལ་ཡ་རོགས་ཚོགས་ཀྱི་དངོས་སུ་མར་ཕྱིན་ཡ་དང་དེ་འཆར་གཞི་ཡ་བདམས་ཡ་དང་དེ་ཚོའི་གི་དཀའ་ལས་དེ་རྒྱག་མ་དགོས་པ་བྱས་དེ་དབུས་རང་ནས་འབྲེལ་བ་བྱས། ས་གནས་ཀྱི་ས་གནས་འགོ་འཛིན་རྣམ་པ་ཚོས་རྩ་བ་ཉིད་ནས་དཔལ་འབྱོར་འདུ་འགོད་ལག་པ་འཆང་དགོས་མ་རེད་ཞུ་གི་མེད། དེ་ཁོ་དགོས་མཁོ་དང་གནས་སྟངས་དབང་གིས་བྱུང་པ་ཡིན་ན་ནི་ཡག་ཤོས་རེད། གལ་ཆེ་བ་དེ་དངུལ་གང་གི་ཆེད་དུ་རག་པ་དངུལ་གང་གི་ཆེད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་བཀའ་འཁྲོལ་སྤྲད་བཞག་པ་དེ་ཚད་ལྡན་གྱི་བེད་སྤྱོད་གཏང་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་སྐབས་རེ་སྐབས་རེ་ང་ཚོ་ཅིག་རྒྱལ་ཁབ་གཞན་པའི་གི་རོགས་དངུལ་རེད་ཟེར་སྐབས། ཨ་ནི་མི་གཞན་པའི་གི་དངུལ་བྱིན་དུས་ཙམ་པ་འདི་ལ་ཡ་མཐོང་ཞེ་དྲག་མ་བྱེད་པ་བྱས་བྱས། སོ་སོའི་དངུལ་ཡོད་ན་ཁོ་དངུལ་སྐར་མ་གཅིག་བཏང་དགོས་ཡོད་ནའི་བཏང་ས་འདི་ལ་ཡ་བསམ་བློ་མང་པོ་ཞིག་བཏང་དགོས་པ་དང་། སྤྱི་པའི་དངུལ་ཡིན་དུས་ཡང་འདི་ལ་ཡ་ཅིག་སྣང་མེད་བཟོ་འདྲ་འགྲོ་ཡ་དང་། ལྷག་པར་དུ་ཆུད་ཟོས་སུ་འགྲོ་ཡ་དང་ཉིས་ཟློས་འགྲོ་ཡ་གི་ལས་ཀ་འདྲ་པོ་འདི་འདྲ་ཡིན་པ་ཡིན་ན་ང་ཚོ་དེ་ག་དེ་མེད་པ་བཟོ་དགོས་རེད་མ་གཏོགས་ཅིག་གི་ང་ཚོ་གནས་སྟངས་སྐྱོ་པོ་མིའི་ཆ་ནས་རེད། དཔལ་འབྱོར་གྱི་ཆ་ནས་མཐུན་རྐྱེན་ཞན་པོ་ཡོད་གི་ཡོད་གི་ལ་ཡ་ཨ་ནི་ད་དུང་ཆུད་ཟོས་སུ་བཏང་གི་བསྡད་པ་ཡིན་ན་ལས་རྒྱུ་འབྲས་ལས་ཏག་ཏག་བསྡད་ཀྱི་མ་རེད་པ། དེ་ཡིན་དུས་ཙམ་པ་དེ་མང་ཚོགས་ངོས་ནས་བསམ་བཏང་དགོས་ཀྱི་འདུག་འགན་འཁྱེར་མཁན་ཚོའི་ངོས་ནས་བསམ་བཏང་དགོས་ཀྱི་རེད། ངས་དེ་སྔ་ཡང་ཞུས་མྱོང་བསམ་སོང་། ད་ང་ཚོ་དེ་སྤྱི་པའི་ལས་ཀ་བྱེད་མཁན་ཟེར་དུས་ཙམ་པ་ང་རང་ལ་མཚམས་མཚམས་དེ་འདྲ་ཡོང་གི། ག་ཚོད་ཐུབ་ཐུབ་ཀྱི་ཅིག་བཟོད་པ་འདྲ་པོ་ཅིག་སྒོམ་སྒོམ་གྱི་ཡོད་དེ་ཡིན་ནའི་ལས་ཀ་བྱེད་ཀྱི་བྱེད་ཀྱི་དེ་བ་སྐྱོན་ཆུང་ཆུང་ཆུང་འདྲ་མཐོང་སོང་ན་ཡང་ང་སེམས་ལ་བཞག་མཁན་དེ་འདྲ་གང་ཡང་མ་རེད། ཁ་ཐུག་ཁ་ཐུག་ཏོག་ཙམ་ལབ་ཤོར་འདུག་དེ་འདྲའི་ཡང་ལས་བྱེད་ནང་ལས་ཕོ་ངན་འདྲ་བོ་དེ་ནས་ཏོག་ཏོག་ཙམ་ཡོང་སྲིད་ཀྱི་རེད་པ། ཁོ་ཁ་ཐུག་ཁ་ཐུག་ལབ་དུས་མི་ཡིན་ནའི་རེད་སུ་ཡིན་ནའི་ཁ་ཐུག་ཁ་ཐུག་ལབ་ན་དེ་ལ་ཞེ་པོ་ཞེ་པོ་ཅིག་དགའ་གི་མི་འདུག་བ། འཇམ་པོ་སྙན་པོ་བཤད་ན་དེ་ལ་དགའ་འགྲོ། མགོ་སྐོར་འོག་ཚུད་ན་འགྲིག་གི་ཡོད་ས་རེད། ཁ་ཐུག་ཁ་ཐུག་བཤད་ན་ཏོག་ཙམ་ཏོག་ཙམ་ཡང་ཕོ་ངན་འདྲ་བོ་དེ་ནས་ཡོང་གི་ཡོད་ས་རེད། གང་ལྟར་ལས་བྱེད་ཚོའི་ངོས་ནས་ཡིན་པ་ཡིན་ནའི་ང་ཚོ་ཚང་མ་ལོག་སྤྱི་ཚོགས་ཀྱི་ཞབས་ཞུ་མཁན་རེད། སྤྱི་ཚོགས་ཀྱི་ཞབས་ཞུ་མཁན་ཡིན་པའི་ཆ་ནས། ངས་ནམ་རྒྱུན་ང་ཚོ་དང་མི་མང་དང་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། མི་མང་དང་འབྲེལ་བ་བྱེད་དགོས་ཀྱི་ཡོད་དུས་མི་མང་གིས་སྐྱིད་པོ་རྒྱག་པ་ཡོད་དུས་ཙམ་པ་མི་མང་ཞུ་མཁན་ཞེ་དྲག་ཡོད་མ་རེད། དཀའ་ངལ་ཡོད་དུས་ཙམ་པ་ལ་ཞུ་ག་ཡོང་གི་རེད། རྙོག་དྲ་ཡོད་དུས་ཙམ་པ་ལ་ཞུ་ག་ཡོང་གི་རེད། དེ་ཡིན་དུས་ཙམ་པ་ད་སྤྱི་པའི་འགན་འཁྱེར་མཁན་ཚང་མ་ལ་རྙོག་དྲ་སེལ་དགོས་ཀྱི་རེད། དཀའ་ངལ་སེལ་དགོས་ཀྱི་ཡོད་རེད། ཁ་སང་ཉི་མ་ནང་སྲིད་ཀྱི་ཚོགས་ཆེན་སྐབས་དེ་ལ་ཞུས་པ་ཡིན། དང་པོ་དེ་རྙོག་དྲ་ག་འདྲ་ཞིག་སླེབས་པ་ཡིན་ནའི་དང་པོ་ཁྲིམས་དང་སྒྲིག་གཞི་མཐུན་གྱི་འདུག་མི་འདུག་བལྟ། ང་ཚོ་མང་གཙོའི་ལམ་སྲོལ་འགྲོ་གི་ཡོད་རེད། མང་གཙོའི་ལམ་སྲོལ་འགྲོ་གི་ཡོད་དུས་ཙམ་པ་ནི་ཡང་གཙོ་བོ་དེ་ཁྲིམས་དང་སྒྲིག་གཞི་ལྟ་དགོས་ཀྱི་རེད་མ་གཏོགས་ཅིག་གང་ཟག་ཅིག་སྐད་ཤུགས་ཆེ་ཆུང་དང་འདོད་པ་ཡོད་མེད་ལ་ལྟ་ཡ་དེ་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་གང་ཟག་སུ་འདྲ་བོ་ཞིག་ནས་ས་གནས་འགོ་འཛིན་ལས་ཁུངས་ལ་ཡང་བདེ་སྡུག་ཅིག་ཞུ་ག་ཡོང་གི་ཡོད་པ་ཡིན་ན། ཁོ་རང་ལ་རྒྱུ་མཚན་ཡོད་པ་ཡིན་ན་ཁོ་གཉོམ་ཆུང་བྱས་ནས་ཡོང་གི་རེད། རྒྱུ་མཚན་མེད་དུས་ཨ་ནི་ངར་ངར་ཤོར་ཤོར་བྱས་ནས་ཡོང་གི་རེད། རེད་བ། གཉོམ་ཆུང་དེ་གའི་དེ་ལ་ཡ་ཅི་ཡང་གཉོམ་ཆུང་རེད་ཤག་ཟེར་ཕར་བརྙས་བཅོས་བཏང་བྱས་ནས་རྩ་བ་ཉིད་ནས་འགྲིག་གི་མ་རེད་ད་ཟེར་ནས། ད་རིང་འདིའི་ས་གནས་གཅིག་པོ་མེད། ད་རིང་འདི་གཞན་པ་ལ་འགྲོ་གི་ཡོད་པ་ཡིན་ན་ཚང་མ་ལོ་ལ་ཡང་གོ་བརྡ་འདི་སྤྲད་ཀྱི་ཡོད། སྐབས་རེ་སྐབས་རེ་ལས་བྱེད་འདི་ཚོ་གིས་མི་མང་ཡར་ཐུག་ག་ཡོང་དུས་སྐད་ཆ་བཤད་སྟངས་དང་དེ་ཚོའི་ཐོག་ནས་ཨ་ནི་མང་ཚོགས་ཀྱི་བསམ་ཚུལ་ཤུགས་ཆེན་པོ་ཆགས་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ང་ཚོ་བསམ་བློའི་ནང་ལ་ང་ཚོ་ཞབས་ཕྱི་ཞུ་མཁན་ཞིག་ཡིན་བསམ་ནས་བསམ་བློ་འཁྱེར་བ་ཡིན་ན། ཨ་ནི་སྐད་ཆ་ཚིག་བེད་སྤྱོད་བཏང་སྟངས་ཡིན་ནའི། བཀའ་ཤག་གིས་གནང་ཡིན་ཟེར་ཡ་དེ་རྩ་བ་ཉིད་ནས་བེད་སྤྱོད་བཏང་གི་མེད། གནང་ཡིན་ཟེར་དུས་ཙམ་པ་ལ་སོ་སོ་སོའི་ལ་ཞེ་ས་དང་ཕར་ཕྱོགས་དེ་ལ་གཅིག་པུ་མ་བརྩི་ཡའི་གནས་སྟངས་འདྲ་པོ་ཅིག་ཞབས་ཕྱི་ཞུས་ཡིན། བྱས་ཡོད་ཞུས་ཡོད་ཟེར་ཡ་མ་གཏོགས་བཀའ་ཤག་གནང་ཡིན་ཟེར་ཡ་ཚོ་ད་དེང་སང་འདིའི་སྐད་ཆ་འདི་གཞོན་སྐྱེས་ནང་ལོགས་ལ་དེ་བ་རླུང་འཕྲིན་ཁང་དེ་བ་མཚམས་མཚམས་ཏོག་ཏོག་ཉན་པའི་སྐབས་ལ་གཞོན་སྐྱེས་ཚོས་ངས་གཅིག་གཅིག་གནང་ཡིན། ངས་གཅིག་གཅིག་གནང་ཡིན་ཟེར་ཡ་ཚོ་མང་པོ་ཞེ་པོ་ཅིག་བོད་པའི་སྐད་ཁོ་རང་འཕྲོ་བརླག་འགྲོ་གི་འདུག་བ། འོ་འདུག་བྱས་བྱས་དེ་ཚོའི་ཐོག་ལ་གཟབ་གཟབ་བྱེད་དགོས་ཡ་འདྲ་བོ་ཅིག་རེད་ཤག་ད་ཁྱོན་གང་ལྟར་རྡ་རམ་ས་ལ་གི་ས་གནས་འདི་ཨ་ནི་མི་འབོར་ཆེ་ས་ཅིག་རེད། ད་སྔོན་མ་ཡིན་ན། ང་སྔོན་མ་སྤྱི་འཐུས་བྱས་པའི་སྐབས་དེ་བ་ཡིན་ན་ང་ཚོ་རྡ་རམ་ས་ལ་ཟེར་དུས་ཙམ་པ་ལ་མི་འབོར་16000་ཞིག་རྩིས་རྒྱག་གི་ཡོད་རེད། ད་དེ་དུས་གྲངས་ཀ་དངོས་ཡོད་ཡིན་མིན་སུ་གཅིག་ཤེས་ཀྱི་ཡོད་མ་རེད། ད་རྡ་རམ་ས་ལ་གི་ཁྱབ་ཁོངས་སློབ་གྲྭ་ཁག་ད་གོ་པལ་པུར་ཕར་བརྩི་དགོས་རེད་བ། དེ་བྱུང་ཙམ་པ་ལ་ཡང་TCVགི་ཁྱབ་ཁོངས་སློབ་གྲྭ་ཚོ་ནང་སློབ་ཕྲུག་མང་པོ་ཡོད་རེད་བ། དེ་འདྲས་བྱས་ད་ད་ལྟའི་སྐབས་འདྲ་བོ་ཕྱིན་པ་ཡིན་ན་ད་སློབ་ཕྲུག་གྲངས་ཀ་ཁོ་རང་ཕྱེད་ཀ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ། ད་ལྟའི་གི་རྡ་རམ་ས་ལ་ལ་རོབ་རྩིས་བྱེད་ཡ་དེ་ཁོང་ཚོས་8800ཞིག་བྱེད་ཀྱི་འདུག་ད་དེའི་8800དེ་ཡོད་མེད་མི་ཤེས། ད་ལྟ་རོབ་རྩིས་གཞན་པ་དེ་བྱས་པ་ཡིན་ན་7000ལྷག་ཞིག་ཡོད་པའི་བཟོ་འདྲ་ཞིག་འདུག་དེ་འདྲ་ཞིག་སོང་ན་རྡ་རམ་ས་ལ་གཡས་གཡོན་ལ་མི་ག་ཚོད་ཞིག་མང་ཉུང་ཆགས་ཀྱི་འདུག་དེ་ཚོའི་གནས་སྟངས་དེ་མཁྱེན་ཐུབ་ཡ་ཅིག་རེད། དེའི་སྒང་ལ་ཁ་ཐོར་གྱི་གནས་བབ་ཡིན་པའི་སོང་ཙང་ཨ་ནི་ཅིག་ད་ད་ལོ་ནད་ཡམས་སྐབས་ལ་ས་གནས་འགོ་འཛིན་ལས་ཁུངས་ནས་ད་ལས་བྱེད་མང་པོ་ཞེ་དྲག་ཡོད་མ་རེད། སོ་སོའི་སྲོག་འབེན་བཙུགས་བྱས་འགོ་འཛིན་དང་འགོ་འཛིན་ལས་བྱེད་ཚོ་དང་འཕྲོད་བསྟེན་གྱི་ལས་བྱེད་ཚོ་དང་ཚང་མ་ལོ་ཡར་མར་རྒྱུག་གི་བསྡད་པ་རེད། བྱང་སུ་དེའི་ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་དང་དེ་ཚོ་ནང་ཕྱག་ལས་གནང་མཁན་ཡིན་ནའི་རེད། ད་གིན་པཱ་ལགས་ནང་བཞིན་ཅིག་སྤྱི་ཚོགས་ནང་ག་འདྲས་སུར་དཀའ་ངལ་འཕྲད་པ་ཡིན་ནའི་དང་དུ་བླངས་ནས་ཞབས་ཕྱི་ཞུ་མཁན་བྱང་སུ་གི་ད་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ད་དུང་ང་ཚོ་ལས་དོན་ཚགས་ཚུད་བཏང་དགོས་ཡ་མང་པོ་ཅིག་འདུག་ད་ལྟ་མི་འབོར་གྱི་གྲངས་བཤེར། ངས་གྲངས་བཤེར་ཟེར་ལབ་ཀྱི་ཡོད། ད་ཞིབ་བཤེར་ཟེར་ལབ་ཀྱི་མེད། ཞིབ་བཤེར་དང་གྲངས་བཤེར་བར་ཁྱད་པར་ཡོད་རེད། དེ་བྱེད་དུས་ད་རིང་འདི་ང་ཚོ་སྟབས་བདེ་པོ་བཟོས་ཡོད། ཤོག་གུ་གཅིག་མ་གཏོགས་ཡོད་མ་རེད། རེད་བ། དེའི་ནང་ལོགས་ལ་ཡང་ཆོལ་ཁ་ཆོས་བརྒྱུད་བཞག་བཞག་པ་དེ་ཚོ་ཡང་གཅིག་བསམ་ཚུལ་འདྲ་པོ་བཤད་བྱས་བཤད་བསྡད་མཁན་ཚོ་དེ་ཚོ་བསམ་ཚུལ་ཡོང་དགོས་ཡ་གལ་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཆོལ་ཁ་རེ་རེ་ནས་མི་ག་ཚོད་ཡོད་རེད་ཟེར་ནས་གཅིག་བཤད་ཡ་དགོས་ཀྱི་རེད་མ་གཏོགས་ཅིག་ང་ཧ་གོ་གི་མེད་ཟེར་ནས་བསྡད་བསྡད་ན་ཡོང་མ་རེད་བ། འོ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་རེད། ཨ་ནི་མ་འོངས་པ་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་ནའི་རེད། ཨ་ནི་སྒྲིག་འཛུགས་ཀྱི་དེ་ནས་མར་མཐུན་རྐྱེན་སྦྱར་ཡ་ཡིན་པ་ཡིན་ནའི་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་ང་ཚོ་མ་འོངས་པ་སྦྱར་ཐུབ་མ་རེད་ད། འདི་གསལ་པོ་ཞེ་པོ་ཅིག་རྒྱབ་གཉེར་སྤྲད་དགོས་ཀྱི་ཡོད་ནའི་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་ང་ཚོ་རྒྱབ་གཉེར་སྤྲད་ཐུབ་ཀྱི་མ་རེད། མ་འོངས་པའི་གི་འོས་བསྡུའི་གི་ལས་རིམ་དེ་ཡང་ང་ཚོ་ད་དྲ་རྒྱའི་བརྒྱུད་ནས་བྱེད་ཐུབ་ཡ་གི་དམིགས་ཡུལ་ཅིག་འདུག་བཞིན་ཟིན་བསྡད་ཡོད་རེད། བྱུང་པ་ཡིན་ན་2014གི་ལོ་མཇུག་དེ་དེ་ནས་ཕར་འགྱངས་པ་ཡིན་ན་2015འི་ལོ་དཀྱིལ་བར་དུ་འོས་བསྡུ་གི་མཉེན་ཆས་གསར་པ་ཅིག་བཟོ་ཐུབ་ཡ་དང་། རྒྱལ་ཁབ་གཅིག་ནང་ལ་བོད་པ་གཅིག་མ་གཏོགས་མེད་པ་ཡིན་ནའི་དེ་འདྲའི་གི་འོས་བླུག་ཐུབ་ཡ་གི་གནས་བབ་ཅིག་བཟོ་ཡ་གི་ལས་རིམ་ཅིག་སྒྲིག་གི་ཡོད་དུས་ཙམ་པ་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་ནི། འོས་བསྡུ་དེ་ཡང་ཁག་པོ་ཆགས་ཀྱི་རེད། ངས་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ལབ་ཀྱི་མེད། དེ་ཡིན་དུས་དེའི་གྲངས་ཀ་དེ་ད་ལྟ་ཡོད་པ་དེ་ཡོད་པ་རེད། ད་ད་ལྟ་དེ་ནས་ཚོགས་ཁང་དེ་སྒོ་འབྱེད་བྱས་ཏོག་ཙམ་ད་ལྷོད་རུ་ཕྱིན་པ་ཡིན་ན། ད་དུང་མི་1500་600ཞིག་འདུག་དེ་གའི་དེའི་གྲངས་ཀ་དེ་ཡར་བསྡུ་ཡས་ལ་འབད་བརྩོན་བྱེད་དགོས་ཀྱི་འདུག་དེ་གཅིག་བྱས། ཨ་ནི་ཡང་འགྱངས་ཀྱི་མེད་ཟེར་མཁན་དེ་འདྲ་ཡོད་ན་ཨུ་ཚུགས་རྒྱག་དགོས་མ་རེད། དེ་སུ་གཅིག་གིས་བཙན་དབང་བཏང་ཡ་ཡོད་མ་རེད། ང་ཚོ་མ་འགྱངས་མཁན་གྱི་གྲངས་ཀ་ག་ཚོད་ཡོད་མེད་དེ་ཧ་གོ་ན་འགྲིག་གི་ཡོད་རེད། དེ་ཡིན་དུས་མེག་ལོར་གྷན་ཇི་ནང་ཡིན་ན་མེག་ལོར་གྷན་ཇི་རང་ལ་ཡ་ག་ཚོད་ཞིག་དབྱེ་བ་ཕྱེ་དགོས་ཀྱི་འདུག་དེ་བལྟས་བྱས་འགྱངས་པ་ག་ཚོད་བྱུང་འདུག་མ་འགྱངས་པ་ག་ཚོད་བྱུང་འདུག་མ་འགྱངས་པའི་གྲངས་ཀ་དེ། གངས་ཅན་སྐྱིད་གཤོངས་ཡིན་ན་གངས་ཅན་སྐྱིད་གཤོངས། བོད་ཕྲུག་ཁྱིམ་སྡེ་ཡིན་ན་ཕོར་སིད་གྷན་ཇི་ན་ཕོར་སིད་གྷན་ཇི། དེ་ནང་བཞིན་ནོར་བུ་གླིང་ག་ད་མི་ནི་མ་རྒྱུད་སྟོད་གོ་པལ་པུར་འདུག་བྱས་བྱས་མར་བགོ་བཤའ་ཞིག་བརྒྱབ། ད་ལྟ་འགེངས་ཤོག་འགྱངས་བཞག་པའི་ནང་ལོགས་ནས་མ་འགྱངས་པ་སུ་སུ་འདུག་དེ་མིང་དང་དེ་ཚོ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་མ་རེད། གྲངས་ཀ་དེ་བྱུང་བ་ཡིན་ན་ང་ཚོ་100%དེ་རག་གི་ཡོད་རེད་པ། མ་རྒྱག་མཁན་དང་རྒྱག་མཁན་གཉིས་ཀ་བསྡོམས་པ་ཡིན་ན་100%་རེད། ཨ་ནི་100%་ནང་ལོགས་ནས་ཨ་ནི་ང་ཚོ་ག་ཚོད་རག་སོང་། ཨ་ནི་མ་རག་པ་དེ་གས་དེ་ང་ཚོ་ག་འདྲས་འབད་བརྩོན་བྱེད་དགོས་ཟེར་དུས། ད་དེ་འདྲ་རྒྱ་གར་བལ་ཡུལ་འབྲུག་ནང་ཡིན་ན་གཙོ་བོ་རྡ་རམ་ས་ལ་གཅིག་རེད་ཤག་གཉིས་པ་ལྡི་ལི་རེད་ཤག་ཡིན་ནའི་ལྡི་ལིའི་གྲངས་ཀ་དེ་ང་ཞེ་དྲག་བློས་འཁེལ་ཐུབ་ཀྱི་མི་འདུག་ལྡི་ལི་ལ་ཡ་3000་ལྷག་ཞིག་ལབ་ཡོད་རེད། ད་དེ་ས་གནས་སོ་སོ་ནས་ག་ཚོད་བསྐྱངས་ཡོད་དང་སློབ་ཕྲུག་ག་ཚོད་མང་ང་། ད་སློབ་ཕྲུག་རེད་པ། ད་གཙོ་བོ་དེ་བསམ་ཡས་གླིང་དང་བོ་དྷ་ག་ཡ་རེད། འོ་འདུག་བྱས་ཨ་ནི་ཨོ་རི་ས་དང་ཆོས་འབྱོར་འབྱོར་པ་འདྲ། འོ་འདི་གས་འདི་ད་ས་གནས་བཞི་འདྲ་པོ་དེ། ཨོ་རི་ས་700་ལྷག་ཞིག་བསྐྱངས་མི་འདུག་ཆོས་འབྱོར་འབྱོར་པ་འདྲ་800་ལྷག་ཞིག་བསྐྱངས་མི་འདུག་གཞན་པ་ས་གནས་མང་ཆེ་ཅིག་ཡ་ཐག་ཆོད་འདུག་བཞིན་བྱུང་ཤག་ཨ་ནི་ཕྱི་རྒྱལ་ཁག་ཚོ་831་བར་དུ་དུས་ཚོད་ལོངས་ཡོད་རེད། འོ་འདུག་ཟེར་དུས་ཙམ་པ་ལ་ཡ་ཨ་ནི་དེ་ད་རྒྱལ་བ་རིན་པོ་ཆེའི་བཞུགས་གནས་རེད། བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་སྐུ་མགྲོན་མང་པོ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཚོར་བ་དང་པོ་དེ་རྡ་རམ་ས་ལ་ན་ང་ཡང་སྔོན་མ་རྡ་རམ་ས་ལ་ཡོང་བསྡད་དུས་ཙམ་པ་ང་ཚོ་བྷས་ནང་ལ་ཡོང་གི་ཡོད་རེད། བྷས་ནང་ཡོང་དུས་ཙམ་པ་དང་པོ་མཐོང་ཡ་དེ་གད་སྙིགས་དེ་མཐོང་གི་འདུག་བྷས་སི་ཊེ་ཤན་ནས་ཡར་ཡོང་བ་དང་དེའི་སྒང་དེ་ཨ་ནི་དེའི་གད་སྙིགས་དེ་མཚན་ཆུ་ཚོད་10་པ་11 12་མང་ཆེ་བ་ཅིག་ཟ་ཁང་བདག་པོ་ཁོང་ཚོས་ད་མཚན་དེ་བ་ལ་གཡུག་ཨ་ནི་དེའི་དཀྱིལ་དེ་མཚན་དཀྱིལ་དེ་བ་ལ་ཟ་ཡ་ཡོད་དུས་ཨ་ནི་སྤྲེའུ་ཚོ་ཡོང་ཕར་གཏོར་ཚུར་གཏོར་བྱེད་དུས་ཙམ་པ་རྡ་རམ་ས་ལ་གི་དང་པོའི་གི་འཆར་སྣང་ཁོ་རང་འདྲོག་འགྲོ་ཡ་ཅིག་ཚོར་པོ། དེ་འདྲའི་ཅིག་ཡོད་བསྡད་པ་འདིའི་ཐོག་ལ་ད་ད་ལྟ་འདས་པའི་ལོ་གཅིག་ལྷག་ཙམ་རིང་ལ་དེ་ལ་རྟེན་གཞི་བྱས་པའི་གི་བོད་རིགས་ག་རེ་ཟེར་ང་ཚོ་ཧིན་བོད་མཛའ་འབྲེལ་ཚོགས་པ་ཁོང་ཚོ་མཉམ་དུ་ལས་ཁུངས་མང་ཅིག་ཕེབས་སོང་། དེ་དུས་བཀའ་མོལ་ཞུས་ཡོད། ད་ནང་བཞིན་གྱི་ཟ་ཁང་ཚོང་ཁང་གི་བོད་པ་དང་རྒྱ་གར་གྱི་ཚོགས་པ་བཅས་འདུག་ཁོང་ཚོ་ལ་བཀའ་མོལ་ཞུས་པ་ཡིན། ས་གནས་འགོ་འཛིན་ལས་ཁུངས་ད་ད་ལྟ་ཁོ་རང་ཕལ་ཆེར་ང་དེ་མཛད་སྒོ་ལ་བཅར་ཡ་དང་པོ་དང་པོ་རེད། ལས་ཁུངས་ལ་བཅར་ཡ་དང་པོ་རེད། ཁ་ཆེ་མེ་གའི་ཐེངས་མ་གཅིག་གཉིས་ཅིག་མཇལ་སོང་། ལས་ཁུངས་ནང་ལ་ཡང་ཐེངས་མ་གཉིས་ཤིག་མཇལ་རེད་མ་གཏོགས་ཅིག་གི་གཞན་པ་དེ་བྱུང་མེད་དུས་ཙམ་པ་ལ་ཡང་འོ་འདུག་ཟེར་དུས་ད་ག་འདྲ་ལས་དོན་སྒྲུབ་པ་ལ་ང་རང་ཚང་མ་ལོག་ཕྱི་རུ་མཉམ་ལས་དགོས་ཀྱི་ཡོད་རེད། ས་གནས་འཐུས་ཚོགས་ཡིན་ནའི་རེད། རང་བདེན་ཚོགས་ཆུང་ཡིན་ནའི་རེད། ས་གནས་འགོ་འཛིན་ལས་ཁུངས་ཚང་མ་ལོག་བྱས། འདི་ཁུལ་ལ་ཡོད་པའི་གི་སྒྲིག་འཛུགས་ཁག་ཚང་མ་ལོག་ཐུན་མོང་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་པ་འདྲ་བྱས་ན་ང་ཚོ་གང་ཅིའི་ཐོག་ནས་ནི་ཆབ་སྲིད་ཀྱི་ལས་དོན་ཡིན་པ་ཡིན་ནའི་རེད། སྤྱི་ཚོགས་བདེ་དོན་གྱི་ལས་དོན་ཡིན་པ་ཡིན་ནའི་རེད། ཚང་མ་ལོག་ཅིག་ལས་སླ་པོའི་ཐོག་ནས་འགྲུབ་ཐུབ་ཡ་ཅིག་ང་རང་ཚོ་ནང་ཁུལ་ལ་འཁོན་འཛིན་འདྲ་བོ་ཅིག་མང་པོ་ཞིག་བྱས་རྙོག་དྲ་གཅིག་གཅིག་བཟོ་གི་བསྡད་པ་ཡིན་ན་གཞན་པ་ཁ་གཏད་བཅག་ཡ་ཅིག་དང་ཕར་བཞག་ང་རང་ཚོ་ནང་ལོགས་ལ་ཕར་ཚུར་འཐེན་རེས་མ་རེས་ཅིག་བརྩད་བྱས་དུས་ཚོད་འཕྲོ་བརླག་འགྲོ་ཡ་དང་ཨ་ནི་མཐུན་རྐྱེན་ཡིན་ནའི་འཕྲོ་བརླག་འགྲོ་ཡ་ཉེན་ཁ་དེ་ཆེན་པོ་ཞིག་ཡོད་པ་རེད་ཤག་དེ་ཡིན་དུས་ད་ས་གནས་འགོ་འཛིན་གསར་པ་དེ་སླེབས་ནས་ཞེ་དྲག་འགྲོ་གི་ཡོད་མ་རེད། ཨ་ནི་ལས་ཀ་བྱེད་པའི་ཉམས་མྱོང་ནི་དེ་ཡོད་རེད། དེ་ཡིན་དུས་ནང་སྲིད་ལས་ཁུངས་ངོས་ནས་མཐུན་རྐྱེན་དགོས་ཡ་དེ་ཚོ་སྐབས་དང་དུས་སོ་སོ་སོ་ལ་ཡ་ཕར་ཚུར་འབྲེལ་བ་ཞུ་ཞུ་བྱེད། འདི་འགན་ཆེན་པོ་ཡོད་རེད། དེ་དང་བསམ་ཡས་གླིང་དེ་གཉིས་དེ་འགན་ཆེན་པོ་རེད། ད་བསམ་ཡས་གླིང་དེ་ལོ་ཐག་པ་རེད་ཤག་ད་སྔོན་མ་ཡིན་ན་ང་ཚོ་ཅིག་ཆབ་སྲིད་ཀྱི་ལས་འགུལ་ཚོ་ག་དུས་སྤེལ་བ་ཡིན་ན་ཁོང་ཚོ་རེ་བ་བཅོལ་བསྡད་པ་རེད་པ། བསམ་ཡས་གླིང་དང་བོ་དྷི་ག་ཡ་དེ་ཚོ་དེ་ཡིན་ན་ད་དེ་ཚོ་གལ་ཆེན་པོ་ཡིན་པའི་སོང་ཙང་སྤྱི་ཚོགས་ནང་ལོགས་ལ་བདེ་འཇགས་ཡོང་ཡ་དེ་གལ་ཆེན་པོ་རེད། ཡུལ་མི་མཉམ་དུ་འཆམ་པོ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་མ། ད་ང་ཚོ་ཡུལ་མི་མཉམ་དུ་ཏོག་ཙམ་ཞིག་འབྲེལ་བ་བྱས་ཏེ་ཤུགས་ཆེར་བཏང་ཡ་དང་ཡུལ་མི་མཉམ་དུ་དེ་བ་ཅིག་ང་ཚོ་ཅིག་རིག་གཞུང་གི་འཁྲབ་སྟོན་དང་དེ་འདྲའི་བརྗེ་རེས་བྱས་ཡ་ཚོ་ཏོག་ཙམ་ཤུགས་ཆེར་བཏང་ཐུབ་ན་བསམ། ང་ཚོ་དེ་གནས་ཐུབ་ཡ་དེ་རྒྱ་གཞུང་བཀའ་དྲིན་རེད་མ་གཏོགས་ཅིག་ད་མི་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཡིན་ནའི་དེ་ལ་ཡ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་འདི་ལ་བརྟེན་ནས་རྒྱ་གར་གཞུང་གིས་མཐུན་འགྱུར་བརྒྱབ་པ་དེའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གནས་ཐུབ་ཡོད་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་གནས་སྟངས་ཡོད་མ་རེད་ད། ང་སྲིད་སྐྱོང་འགན་འཁྱེར་བ་ནས་བྱས་རྗེས་ངས་རྒྱ་གར་གཞུང་གིས་རེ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 ་ག་རེ་གནང་གི་ཡོད་མེད་ཆ་ཚང་ངས་ཤེས་ཀྱི་ཡོད། རེད་བ། དེ་བྱས་ཙང་རྒྱ་གར་གཞུང་མེད་པ་ཡིན་ན་ང་ཚོ་གནས་ཐུབ་ཡ་ཁོ་རང་མེད། ད་འདི་བཀའ་དྲིན་ཆེན་པོ་འདི་བསམ་ཤེས་བྱས་ནས་ཆུང་ས་ཆུང་ས་ང་ཚོ་འདུག་བ་ཏོག་ཏོག་སྒེར་སོ་སོའི་གནས་ཚུལ་འདྲ་བོ་དེ་འདྲ་བྱུང་བ་ཡིན་ནའི་དེ་ཚོ་ཕྲན་ཁ་དེ་རྒྱ་ཆེན་པོ་བསམ་བཏང་བྱས་ཨ་ནི་ཞི་འཇགས་ཡོང་ཡ་ནི་ཡང་བསམ་བཏང་དགོས་འདུག་ཨ་ནི་སྐུ་མདུན་བཞུགས་ས་བོད་མི་སྒྲིག་འཛུགས་གནས་ས་སྤྱི་ལ་ཡ་ཨ་ནི་ང་ཚོ་དེ་བོད་པ་དང་ཡུལ་མི་འཆམ་གྱི་ཡོད་མ་རེད་ཞེས་སྐད་ཆ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་འཛམ་བུ་གླིང་གཞན་པ་ལས་གོ་བརྡ་ཁྱད་མཚར་པོ་ཞིག་འགྲོ་གི་རེད་པ། རྒྱ་ནག་ལ་ཕར་བརྡ་ལན་འགྲོ་ཡ་ད་ཕར་བཞག་རེད་པ། འོ་འདུག་ཟེར་དུས་ཙམ་པ་དེ་གའི་དེ་དགོངས་པ་བཞག་གནང་རོགས་གནང་། ཁ་སང་ད་ལས་ཀ་མང་པོ་འདུག་དེ་བཅར་མ་དགོས་བྱས་ན་ཟེར་ནས་ཞུས་པ་ཡིན་ཏེ་རྡོ་དེ་སྒང་ལ་མིང་བྲིས་ཚར་བཞག་གསུང་གི་འདུག་རྡོ་དེ་སྒང་ལ་མིང་བྲིས་ཚར་ཡོད་དུས་ཡང་ངའི་ཚབ་ཅིག་བཏང་དགོས་བྱུང་ན་ནི་བཅར་བསམ་གྱི་འདུག་པ། མིང་བྲིས་མེད་པ་ཡིན་ན་དགོངས་ཞུའི་སྒང་ནས་གནང་བཞག་ན་བསམ། ད་དེ་འདྲའི་མཛད་སྒོ་རེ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 ་ལ་བཅར་དགོས་བྱུང་ན་ལྷན་ཁང་རེ་རེ་རེ་གི་ལས་རིམ་རེ་རེ་ལ་སྲིད་སྐྱོང་འགྲོ། ད་མཛད་སྒོ་རེ་རེ་རེ་བཅར། དེབ་དབུ་འབྱེད་ལ་བཅར་བྱས་པ་ཡིན་ན་དེ་ནི་འཛིན་སྐྱོང་གི་ལས་ཀ་བྱེད་མ་འོར་བཞག་འདི་འདྲའི་རེ་རེ་འགྲོ་དུས་ཉི་མ་ཕྱེད་ཀ་འགྲོ་གི་འདུག་ར། དེ་ཡིན་དུས་ཨ་ནི་ད་རིང་གང་ལྟར་བཅར་ཡ་བྱུང་སོང་། བཅར་ཡ་བྱུང་བ་ནང་བཞིན་བྱས་རྗེས་ཆང་ཚང་མ་ལོ་གཅིག་འཛོམས་པ་རེད། ཨ་ནི་ང་ད་ལྟ་ཧི་མ་ཅལ་ནང་ལོགས་ལ་ཡ་ཨ་རུ་ན་ཅལ་གང་ཚང་ཚར་རྒྱུ་ཡིན། བྱང་ཤར་ཁུལ་ནས་ཨ་རུ་ན་ཅལ་དང་ཤི་ལོང་དང་དི་མ་པུར་དུ་ཚར་རྒྱུ་ཡིན། ཨ་ནི་ཧི་མ་ཅལ་ནང་ལོགས་ནས་ད་ཁ་ཆེན་སྦིར་ས་ཁུལ་དེ་ག་དེ་ཁྱུག་ཅིག་ཕར་བཅར་ཡ་བྱུང་སོང་། དེ་མ་ཡིན་པའི་ས་ཁུལ་རྡ་རམ་ས་ལ་བརྩིས་པའི་ད་ག་དུས་ཡིན་ནའི་སྐྱོན་འདྲ་བོ་དེ་འདི་ཆགས་འགྲོ་གི་འདུག་སོ་སོའི་ཉེ་ས་དེ་ག་དུས་ཡིན་ནའི་བཅར་ཆོག་ཆོག་ཡིན་བསམ་བྱས་ཡང་འདུག་འདུག་ལྷག་བྱས། སྔོན་མ་ཨ་མི་རི་ཀ་ལས་ཉེ་ས་ཤ་ལོཊ་སི་ཝིལ་དེ་ཆུ་ཚོད་1་ལ་ང་རེད། ཕི་ལ་ཌེལ་ཕི་ཡ་ཆུ་ཚོད་2་ལ་ང་རེད། དེ་གཉིས་གཉིས་ལྷག་པ་ད་ཁོ་ཉེ་པོ་ཡིན་བསམ་བྱས་ག་དུས་ཡིན་ནའི་བཅར་ཆོག་གི་རེད་བསམ། འདི་གའི་དེ་ཕལ་ཆེར་ཕྱི་ཟླ་10པ་11་ནང་ལོགས་ལ་ཡང་བང་སྒྲིག་བྱས་མང་ཚོགས་ལ་བཅར་ཡ་དང་སྒྲིག་འཛུགས་ཁང་ལ་རྟོག་ཞིབ་བྱེད་ཡ་དེ་ཚོ་དེ་སྔ་དེ་11་ནང་ལོགས་ཚར་ཐུབ་པ་བྱེད་ཀྱི་ཡིན་ཕྱིན་དེ་ཉེ་ཆར་ཞུ་ཡ་ཡིན། ཐུགས་རྗེ་ཆེ།